ཤིས་བདེ་ལེགས་གྲོགས་པོ། ད་ལོ་ཤ་དབྱར་ཁ་ཤ་འདི་སྤྲ་ཡིན་ད། འདི་ཤ་དག་པ་སྤྲ་མོ་ཚིལ་སྤྲ་མོ་ཡིན་ཟེར། ཤ་ཚོམ་པོ་ཚིལ་ལས་ཡིན་ཏེ། སྨན་ན་ཡ་སྤྲ་ཤ་ན་སྤྲ་མོ་ཤེས་ནི་རེད་གོ། ད་ལོ་བླ་མ་འདི་དགེ་ལུགས་པ་ཚོ་བླ་རྒན་འདི་སྤྲ་ཤར་སྤྲ་ཡིན་གོ། ངོ་མ་སྤྲ། ད་འབྲོག་རྒན་ནི་ཤ་ཞིམ་པོ་ཞེ་པོ་ཡོད་ཟེར་ད། ནི་འབྲོག་པ་རེད་འདུག་འབྲོག་པ། ཨ་ནི་ཁོ་ལ་ཚིལ་དཔེ་མང་པོ་འདུག་ཚིལ་མང་པོ་དེ་རྡོ་རྩི་བརྒྱབ་ན་ཞིམ་པོ་ཡོད་མ་རེད། མེད་ན་སྐྲག་གི་ལེ་རེད། ཁ་ཚ་བོ་དེ་འདྲ་ཤོག་ཨ་ནི་མ་ས་ལ་ལ་གོ་ར་སྨན་སྣ་ཡག་པོ་དེ་འདྲ་ཤོག་ཨ་ནི་སྨན་སྣ་སྐྲག་དང་ཨ་ནི་ཚིལ་ཚང་མ་བ་ཁུ་ཆུ་དང་སྐྲག་མ་ཤེས་ལེ་རེད། ད་ལོ་ཡ་ཅི་གཏོང་ས་འདི་ཡིན་ད། འདི་ལན་འདྲི་ཚ་ཡིན། ཁྱེད།